བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ད་ག་རེ། ད་མང་པོ་དྲང་མོ་ཡོད་རེད་ད། ད་དེ། ད་ནི་འདི་ནང་ནས་ནང་ཆོས་ཚོར་ཤེས་ཚར་སོང་བ་ཅིག་ཡིག་ཆ་གི་ངོ་སྤྲོད་ཚར་སོང་བ་ཅིག་ད་མཉེན་ཆས་ཀྱི་ནང་ན། མཉེན་ཆས་ཟེར་གྱི་འདི་programs ལབ་འདུག་དེའི་ནང་སྒོ་ཕྱེ་ན་ད་ཡང་བསྐྱར་ཏན་ཏན་ང་གཉིས་ཀྱི་ཡིག་ཆ་དེ་ཚོ་བེད་སྤྱོད་ནས་བཀོལ་སྤྱོད་བྱེད་ས་གི་ལྟ་ས་དང་འཚོལ་ས་ཧ་ལས་པའི་མཉེན་ཆས་དེ་འདྲ་ཡག་པོ་ཡོད་རེད། ད་དེ་མཉེན་ཆས་དེའི་མིང་ལ་VS Code ལབ་རེད། དབྱིན་ཇི་གི་ནང་ལ་ང་ཚོ་གི་code མཉེན་ཆས་ལབ་རེད། ཨ་ནི་ཁྱེད་རང་གི་གློག་ཀླད་སྒེའུ་ཁུང་། སྒེའུ་ཁུང་ལ་ཡོང་དུས་bit ཟེར་གི་འདུག་རྒྱུ་དེ་32 དང་64 ཆ་གཉིས་ཡོད་ར། དེ་གང་ཡིན་ཁྱེད་རང་གི་དེ་ད་དེ་ཕབ་ལེན་བྱེད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་ངས་ཁྱེད་རང་ལ་ག་ངས་འདི་གློག་ཀླད་ནང་ལ་སྔོན་མ་ནས་ཕབ་ལེན་བྱས་ཚར་ཡོད་རེད། ད་དེ་སྒོ་ཕྱེ་ནས་ད་དེ་ནང་ག་འདྲ་ཟིག་བྱས་ནས་བེད་སྤྱོད་གཏོང་དགོས་ཀྱི་ཡོད་མེད་ད། དེ་ཡང་དེ་ནི་ང་ཡི་གེ་བེད་སྤྱོད་གཏོང་བ་ལ་ཁོ་རང་གི་ང་ཚོ་ཡི་གེ་རྐྱང་པ་ཡ་ཡི་གེ་བཏགས་བྱ་རྒྱུ་text ཟེར་དགོས་རྒྱུ་གཅིག་པོ་མ་བྱས་གཞན་པ་Word དང་། དེ་ནས་Docs ཟེར་དགོས་ར་Docs དང་དེ་ནས་གཞན་པ་EPUB ཟེར་དགོས་རྒྱུ་འཕྲུལ་དེབ་དེ་ཚོ་གི་རིགས་དེ་ཡོང་ཆོག་ནས་ལྟ་ཐུབ་གི་མ་རེད། དེ་མི་ཐད་ཀྱི་ན་ངས་དེ་ར་གྲོག་མ་མཉེན་ཆས་ཟེར་ནས་ད་Ant File Converter ཟེར་ནས་ད་གྲོག་མ་ཡིག་རྐྱང་བཟོ་བྱེད་ཡིན་ལབ་ཡོད་རེད། འོ་དེ་ག་འདྲ་ཟིག་ཅིག་བེད་སྤྱོད་གཏོང་དགོས་གི་ཡིན་མིན་ངས་ཁྱོད་དེའི་སྐོར་ནས་འགྲེལ་བཤད་རྒྱག་དགོས་ར། ད་དེ་ལས་མ་དགོས་ཅིག་ང་འདི་ར་ནམ་རྒྱུན་ཡོད་དེ་ཡོད་ར། འོ་འདི། འདི། Visual Studio Code ར་གི་དོ། ད་ང་འདི་ནམ་རྒྱུན་ནས་བེད་སྤྱོད་གཏོང་བསྡད་ཡོད་རེད། འོ་འདི་མ་ཟེར་ཁོ། དངོས་གནས་བྱས་ན་སྟོང་པ་སྟོང་རྐྱང་རེད་ད། ཡིན་ན་འདི་ཁོ་ཁྱད་ཆོས་ཧ་ལས་པ་ཡོད་རེད། དེ་རེད་ད། ད་འདི་ཚོ་མི་དགོས་པ་ཅི། འདི་འདྲ་བོ་སྟོང་པ་ཅིག་རེད། དེ་ནས། ད་ངེད་གཉིས་དང་པོ་ཚོད་ལྟ་ཅིག་ག་འདི་ནང་ལྟ་ཐུབ་མི་ཐུབ་ལྟ་དགོས་ར། དེའི་ནང་འགྲོ་འདི་ནང་ནས་ལྟ། སོང་དེ་ནས་འདི་ང་ཚོ་གི་དེབ་དེར་ནས་ཊི་བི་ཨར་ཅི། འདི་ནང་ནས་ད་Word ནང་ང་སོང་། ད་དཔེར་ན་གསུང་འབུམ་ཀུན་བཟང་ཉི་མ་ལབ་འདུག་ཀུན་བཟང་ཉི་མ་གསུང་འབུམ་དེ་ངེད་གཉིས་ཀྱི་ནི། འོ་འདི་ནང་འདི་ན་ཤར་གི་འདུག་འདི་ལྟ་ཐུབ་གི་མ་རེད་འདི་ནང་མར། དངོས་གནས་བཤད་ན་འདི་ནང་མར་ཚང་མ་ཤར་གི་རེད། རེད། ད་འདི་ནང་ག་རེ་བྱེད་ཀྱིན་ན་འདི་Word རེད། ཨ་ནི་ཡིག་རྐྱང་མ་ཡིན་འདི་ན་ད་ལྟ་ཐུབ་གི་ཡོད་མ་རེད། རེད། ད་འདི་ནང་ང་ལྟ་ཐུབ་པར་བཟོ་བ་ལ། ད་ལྟ་ནི་ངེད་གཉིས་གོང་དུ་བཤད་པ་གི་འདི་གྲོག་མ་ཡིག་རྐྱང་བཟོ་བྱེད་དོ་ཞིག་འདུག་འདི་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། ལགས་སོ། ཡང་འདི་བེད་སྤྱོད་གཏོང་བ་ལ་ད་སྟབས་བདེ་མོ་ཞེ་པོ་རེད། ད་ཉིད་ཀྱི་སྒེའུ་ཁུང་ངོ་གི་དུས་སུ་ཚང་མ་གང་བཞག་ར། ཨོ་ད་ཅི། ད་གང་བཞག་ན་འགྲིག་མི་ཤེས། གང་ལྟར་འདི། དེ་མ་རེད་དེ་འོག་མ་དེ་འོ་དེ། འོ་འདི་འདི་སྒེའུ་ཁུང་64རེད་འདུག་ཁ་ཐུག་དེ་ངོ་བཞག་བཏང་ན་འགྲིག་གོ་རེད། ཡིན་ན་གཉིས་ཀྱི་གོང་གཏོང་ནི་ར། འདི། ད་ཁོ་འདི་ན་སླེབས་འདུག་འདི་རེད། འདི་ཐད་ཀར་འདི་ནང་གི་ལོ་འདི་དག་བཞག་བཞག་ན་འགྲིག་གོ་རེད། ཀུ་ཤུ་ནང་ཡིན་ན་གཅིག་པ་གཅིག་ལྕོགས་རེད་འགྲོ་སྟངས། ད་འདི་དག་བཅུག་ནས། སྒོ་ཕྱེ་སོང་ཁོ་རང་། ད་ཕྱིར་དང་། སྒོ་ཕྱེ་སོང་དུས་ན། འདི། འདི་ནས་ཡིག་ཆ་བཟོ་གྱི་འདུག་ཕ་ཡལ། དེ་ནང་སོང་། ཨ་ནི་འདི་ནང་ནས་འདི་ནས་ཁོ་སོ་སོ་གི་ད་སྡེ་ཚན་ལོགས་ལོགས་འདེམས་ཐུབ་འགྲོ་གི་རེད། དེ་ཡང་འདི་ན་ད་ངེད་ཀྱི་ཡིག་ཆ་འདི་ཡིན་པ་འདི་ནང་སོང་། ཨ་ནི་Word གི་ནང་ནས་སོང་ནས་ད་འདི་ནས་ཀུན་བཟང་ཉི་མ་དུ་བརྒྱུད་དེ། འདེམས། འདི་གཅིག་ནི། ཚང་མ་ཤར་སོང་། ཚང་མ་ཤར་ཡོང་དུས་ན་ད་ཁོ་རང་འདི་གཅིག་ནས་ང་དང་། ད་འདི་ཚང་མ་ཁོ་རང་ཡི་གེ་རྐྱང་པ་བཟོ་བཞག་རེད། ད་འདི་གི་མཉེན་ཆས་འདི་གི་ཁྱད་ཆོས་དེ་Word ནང་ཡོད་རྒྱུ་འདི། འཕྲུལ་དེབ་ནང་ཡོད་རྒྱུ་གི་རིགས་ཚང་མ་ཟེར་ར་འདི། ཡིག་རྐྱང་ནང་བཟོ་བཞག་རེད། ལགས་སོ། ད་ཡིག་རྐྱང་ནང་བཟོ་ནས་ད་འདི་མ་ར་འཐེན་ཞུ། དེ་ཆེ་རུ་བཏང་ཞུ། དེ་ནས་འདི་ཆེ་རུ་བཏང་ཞུ། དེ་ནས་ང་གཉིས་ཀ་འདི་ནང་སོང་། Word ནང་སོང་ནས་ཀུན་བཟང་ཉི་མ་ཡིན་པ། ད་འདི་ནང་ང་འདི་text འདི་ནི་འདི་ན་བཞག་བཞག་འདུག་བ། ད་ང་གཉིས་ཀ་ ད་text ནང་བཟོ་ཚར་རོ། text ནང་བཟོ་ཚར། ཚང་མ་འདི་བཟོ་ཚར་རེད། ད་ང་གཉིས་ཀ་འདི་སུབ་བཞག་འདི་ནང་སོང་འདི་སུབ། སུབ། དེ་ནས་ཡང་བསྐྱར་སོང་། འདི་ནས་folder ལེན། འདི་ཀུན་བཟང་ཉི་མ་ཡིན་པ། ད་འདི། འདི་འདེམས། འདི་རེད་ད། ཨོ། འདིའི་ནང་ནས་ལྟ་ཐུབ་གི་རེད། ད་འདིའི་ནང་ནས་ད་ཁྱེད་རང་གི་ཡི་གེ་ཐ་སྙད་འཚོལ་དགོས་གི་ན་ཚིག་འཚོལ་དགོས་གི་ཡོད་ན་ཚིག་གྲངས་ཀ་རྒྱག་དགོས་གི་ཡོད་ན་ད་ཚང་མ་བྱེད་ཐུབ་གི་རེད། ཨོ་རེད། དེ་ནས་ཚང་མ་ཅིག་འགྲོ་སྟངས་འདྲ་བོ་དེ་རེད། ཨོ་རེད། ད་འདི་ངེད་གཉིས་གཙོ་བོ་འདི་མཉེན་ཆས་དེ་གི་མིང་ན་VS Code། ཀོ་ཌི་མཉེན་ཆས་ལབ་གི་རེད། དེ་གི་ཁྱད་ཆོས་གཙོ་བོ་དེ། ཡོ་ཁོ་རང་ནང་ང་འཚོལ་ས་དང་ལྟ་ས། ཨ་ནི་ཐ་སྙད་འཚོལ་དགོས་གི་ན་ཚིག་འདྲ་པོ་འཚོལ་དགོས་གི་ཡོད་ན། ཨ་ནི་ད་མཉེན་ཆས་གི་ནང་ང་བཟོ་དགོས་གི་ཡོད་ན་ད་ཚང་མ་ཧ་ལས་པའི་སྟབས་བདེ་བོ་བཟོ་ཐུབ་གི་རེད། དེ་གི་ཁྱད་ཆོས་གཅིག་གཅིག་ཡིན་ན་ཡང་ཁོ་རང་ང་ཡི་གེ་རྐྱང་པ་ཊེག་སི་ཊི་བཟོ་རྒྱུ་མ་གཏོགས་གཞན་པ་གཅིག་ཡང་འགྲོ་གི་ཡོད་མ་རེད། ཁ་ཕྱེ་ཐུབ་གི་མ་རེད། ཁ་ཕྱེ་ཐུབ་གི་མ་རེད། དེ་སྔོན་ལ་བསྟན་སོང་ཨ། དེ་རྒྱུ་མཚན་གི་ད་རེས་ང་ཚོ་གི་གྲོག་མ་ལྗང་ཁུ་ཟེར་རྒྱུ་དེ་ཡིན་ན། ཨ་ནི་གྲོག་མ་ཡིག་རྐྱང་བཟོ་ཆེད་དུ་རྒྱུ་དེ་བེད་སྤྱོད་གཏོང་ནི་ད་ཡི་གེ་རྐྱང་པ་ཟིག་དེ་འདི་ནང་སུ་ལ་ལེན་གཏོང་ན་ད་ཁོ་རང་གི་སྒོ་ཕྱེ་ཐུབ་གི་འདུག་ཨ། ད་དེ་གི་ཁྱད་ཆོས་ལ་འགྲོ་གི་དེ་རེད། ཨོ་ད་གོ་སོང་། ལགས་སོ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཊེག་སི་ཊི་བཟོ་བྱེད་དགོས་དེ་དེ་གྲོག་མ་མཉེན་ཆས་ལས་དེ་དཔེ་ཡག་པོ་ཞེ་པོ་ཅིག་དེ་ཡང་གཞན་པ་དེ་ཚོ་ནང་ནས་ཡང་དེ་བཟོ་ཐུབ་ལ་མ་ཐུབ་ལ་འགྲོ་མང་པོ་ཞིག་ཆིག་འདུག་ད། རེད་རེད་རེད། ཁོ་མཉེན་ཆས་ཡང་གློག་ཀླད་ནང་འཇུག་ཡ་མ་དགོས་ཅི། མ་དགོས་རེད། ཨོ་དེ་ཡག་པོ། སྟབས་བདེ་མོ་དང་ཡོང་མོ་ཅི་ཨ་ནི་ཁུར་གི་ལས་ཀ་མགྱོགས་པོ། ཨོ་རེད། ཧ་ལས་པ་དེ་འདྲ་ཅིག་རེད། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།